ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་འཕེལ་ཡིན། ང་འཇམ་དཔལ་ཕུན་ཚོགས་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཧང་ག་རིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། ཡུལ་དེའི་ལ་ཧིད་མཱས་ཕོ་ལི་ཊི་ཀ་ཆབ་སྲིད་ཚོགས་པ་གཉིས་ཀྱིས་ཇི་ལྟར་གདན་ཞུའི་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2010ལོའི་ཕྱི་ཟླ་9པའི་ཚེས་20ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧང་ག་རིའི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་དང་འབྲེལ། སྐབས་དེར་གྲོས་ཚོགས་ཀྱི་འཐུས་མི་དང་སྐུ་མགྲོན་རྣམ་པར་བཀའ་སློབ་གསུང་བཤད་སྩལ་གནང་མཛད་པའི་ནང་། དེ་སྔ་ཕྱི་ལོ་1956ལོར་ཧང་ག་རིའི་ནང་དམར་པོའི་རིང་ལུགས་ལ་ངོ་རྒོལ་བྱེད་པའི་སྐབས། མགོན་པོ་གང་ཉིད་བོད་ནང་ཡོད་ཀྱང་། ཧང་ག་རིའི་ནང་རང་བཙན་འཐབ་རྩོད་གནང་མཁན་ཚོ་དང་ཐུགས་ཐག་ཉེ་པོ་བྱུང་ཡོད་སྐོར་དང་། མེ་མདའི་ནུས་སྟོབས་ནི་གནས་སྐབས་ཀྱི་ནུས་སྟོབས་ཤིག་ཡིན་ཅིང་། དེ་ཡིས་དྲང་བདེན་གྱི་ནུས་སྟོབས་མེད་པར་བཟོ་མི་ཐུབ་པ་ལྟར། བོད་ཀྱི་གནད་དོན་དེ་ཡང་བཙན་གནོན་འོག་སེལ་ཐུབ་ཀྱི་མ་རེད་ཅེས་གསུངས་འདུག། འདི་ཟླའི་ཚེས་18ཉིན་ཧང་ག་རིའི་རྒྱལ་ས་བུ་ཏོ་པི་སི་གྲོང་ཁྱེར་ཚོགས་ཁང་དུ། གྲོང་ཁྱེར་སྤྱི་ཁྱབ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མི་སེར་གྱི་ཕྱག་འཁྱེར་འབུལ་ལམ་ཞུས་ཡོད། ཆེས་མཐོའི་གཟེངས་རྟགས་དེའི་གནས་རྗེས་སུ། བོད་མིའི་དབུ་ཁྲིད་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་དང་། འཛམ་གླིང་འདིའི་སྟེང་འཚེ་མེད་ཞི་བདེའི་ཆེད་མཛད་འཕྲིན་རྒྱ་ཆེ་མཛད་པར། པུ་ཏྲ་པི་སིའི་ཆེས་མཐོའི་མི་སེར་གྱི་ཕྱག་འཁྱེར་འདི་ཕུལ་ཞེས་བཀོད་ཡོད། དེའི་ཉིན་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པུ་ཏྲ་པི་སིའི་རྩེད་རའི་ནང་མི་མང་70000བརྒལ་བ་འདུ་འཛོམས་བྱུང་ཡོད་པའི་སར། བོད་ཀྱི་ནང་ཆོས་ངོ་སྤྲོད་མཛད་ཡོད་པ་དང་། དེ་བཞིན་དྲ་རྒྱའི་ཐོག་ནས་༸གོང་ས་མཆོག་གི་བཀའ་ཆོས་ཞུ་མཁན་རྒྱལ་ཁབ་མི་འདྲ་བ་ཁག་74ཙམ་གྱི་མི་མང་8000ཙམ་བཅར་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་20ཉིན་ཧང་ག་རིའི་གྲོས་ཚོགས་ནང་གསུང་བཤད་སྩལ་གནང་མཛད་པའི་ནང་། མགོན་པོ་གང་ཉིད་བོད་ནང་ཕྱིར་ལོག་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་བོད་ཀྱི་དཀའ་རྙོག་འདི་བཙན་གནོན་འོག་སེལ་ཐུབ་ཀྱི་མ་རེད་ལ། བོད་མི་རྣམས་ནས་ཀྱང་རྒྱ་ནག་དང་ཁ་བྲལ་བྱེད་རྒྱུའི་རྩོད་ལེན་ཡང་བྱེད་ཀྱི་མེད། དེ་ལྟར་སོང་བོད་རྒྱ་གཉིས་སྨན་གྱི་ཁེ་ཕན་ཆེད་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་སྤྲོད་རྒྱུ་ནི། དཀའ་རྙོག་དེ་སེལ་རྒྱུའི་ཐབས་ལམ་བཟང་ཤོས་ཤིག་ཡིན། གལ་སྲིད་རྒྱ་ནག་ལ་རྒྱལ་སྤྱིའི་ཡིད་ཆེས་ཡོང་བ་བཟོ་དགོས་ན། སྔ་ཕྱི་མ་གཏོགས་ཆབ་སྲིད་ལྷུག་གཏོང་གིས་འགྱུར་བ་གཏོང་དགོས་པ་ཆགས་རྒྱུ་ཡིན་པ་དེ། ཡུལ་དེའི་འགོ་ཁྲིད་ཚོས་ཤེས་པ་བྱེད་དགོས། དེ་འདྲ་ཡིན་ཙང་། རྒྱ་ནག་ནང་སྔ་ཕྱི་མ་གཏོགས་འགྱུར་བ་ཡོང་རྒྱུ་ཡིན་པ་ངེས་པ་ཞིག་ཡིན་དུས། ངོས་རང་ཀྱང་རྒྱ་ནག་གི་ཕྱི་སྐྱོད་ལག་འཁྱེར་ཞིག་འཁྱེར་ཏེ་བོད་ནང་ལོག་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཕྱི་ལོ་2010ལོའི་ཟླ་བ་9པའི་ཚེས་16ནས་19བར། སུད་སིར་བྱ་སྤྱོད་དང་སྒྱུ་རྩལ་མཉམ་སྤྱོད་ཅེས་པའི་ཟབ་སྦྱོང་ཐེངས་གཉིས་པ་དེ་ཡོ་རོབ་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཡོད། སྐབས་དེའི་ཐོག་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ནས་བོད་ནང་འགྱུར་བ་འགྲོ་བཞིན་པའི་གནམ་གཤིས་དང་། ཁོར་ཡུག་སྐོར་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་འབྲོག་ཁྱིམ་བསྐྱར་འཛུགས་ཀྱི་ལས་གཞི་དང་། གཏེར་ཁ་སྔོག་འདོན་གྱི་ལས་གཞི་སོགས་སྐོར་ལ་འགྲེལ་བརྗོད་གསུང་བཤད་གནང་བ་དང་འབྲེལ། དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། ཐེངས་འདིར་ཟབ་སྦྱོང་ཕེབས་མི་ཚོས་ད་ལམ་ཟབ་སྦྱོང་འདི་བརྒྱུད་གནམ་གཤིས་འགྱུར་ལྡོག་དང་། རྒྱ་ནག་གཞུང་གི་ནོར་འཁྲུལ་སྲིད་ཇུས་རྐྱེན་པས་བོད་ནང་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་འདིར་དམིགས་བསལ་དོ་སྣང་བྱུང་བ་སོགས་ལ་ཕན་ཐོགས་ཆེན་པོ་བྱུང་ཚུལ་ཡོ་རོབ་མཐུན་ཚོགས་ཀྱི་ཚོགས་གཙོས་ངོས་འཛིན་གནང་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ཇེམ་སི་སྟེན་བྷག་ཡིས་བོད་དོན་དང་འབྲེལ་བའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་གྲོས་མོལ་གྱི་བརྒྱུད་ནས་ཡིན་སྐོར་གསུངས་འདུག། དེ་ཡང་ཕྱི་ལོ་2010ལོའི་ཕྱི་ཟླ་9པའི་ཚེས་20ཉིན། ཁོང་ནས་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གྱིས་ཨེ་ཤི་ཡའི་ནང་ཤུགས་རྐྱེན་ཇི་འདྲ་ཐེབས་བཟོ་ཡོད་མིན་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་གྲུབ་པའི་རྗེས། མང་ཚོགས་ཀྱི་དྲི་བར་ལན་འདེབས་གནང་བའི་སྐབས། ཨ་རི་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་ནི། ང་ཚོས་རྒྱ་ནག་དང་གཟབ་ནན་གྱི་ངང་འབྲེལ་མཐུད་བྱས་ཏེ། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་། པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གཉིས་བར་ཐད་ཀར་གྲོས་མོལ་ཡོང་རྒྱུར་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་ལྟར། དེ་ལྟར་ཡོང་རྒྱུར་འབད་བརྩོན་ཡང་ཤུགས་ཆེ་བྱེད་བཞིན་ཡོད། བོད་ནང་གི་ཆོས་དང་རིག་གཞུང་ཐོབ་ཐང་གནད་དོན་ནི་ཨ་རི་གཞུང་གིས་རྩ་ཆེར་འཛིན་པའི་དམ་བཅའ་ཞིག་ཡིན་སྟབས། ང་ཚོའི་བསམ་ཚུལ་ལ། བོད་རྒྱ་འབྲེལ་མོལ་གྱི་སྒྲོམ་གཞིའི་ནང་གནད་དོན་འདི་དག་གླེང་རྒྱུ་ནི་ཐབས་ལམ་བཟང་ཤོས་ཡིན་ཅེས་གསུངས་འདུག། བོད་ཀྱི་ཆབ་སྲིད་བཙོན་པ་དཔལ་ལྡན་ཆོས་སྒྲོན་ལགས་བོད་ནས་བྲོས་བྱོལ་གྱིས་རྒྱ་གར་དུ་བདེ་འབྱོར་བྱུང་ཡོད་འདུག། དཔལ་ལྡན་སྒྲོལ་མ་ལགས་ནི་དེ་སྔ་བོད་ནང་ཆབ་སྲིད་བཙོན་པ་14ཡིས་བཙོན་ཁང་ནང་གོང་ས་མཆོག་ལ་བསྟོད་གླུ་དང་བོད་རྒྱལ་གླུ་ལྕེབ་ཐག་ནང་བཅུག་སྟེ་བཙོན་ཁང་གི་ཕྱིར་འགྲེམས་སྤེལ་བྱེད་མཁན་ཁོངས་ནས་གཅིག་ཡིན་པ་རེད། དེ་སྔ་ཁོང་གིས་མི་ལོ་8ཀྱི་དུས་བཀག་བཙོན་འཇུག་གི་ཉེས་ཆད་ཚང་རྗེས་རྒྱ་གར་དུ་ཡོང་ཐབས་བྱས་ཀྱང་། རྒྱ་ནག་གཞུང་གིས་འཛིན་བཟུང་གིས་སླར་ཡང་ལོ་3གྱི་ངལ་རྩོལ་བསྒྱུར་བཀོད་ར་བར་ཉེས་ཆད་བཏང་ཡོད་པ་རེད། ད་རེས་ཁོང་ནས་བསྐྱར་དུ་བྲོས་བྱོལ་དུ་ཐེངས་གཉིས་པ་ཡོང་ཐབས་བྱས་ནས། ཕྱི་ཟླ་9པའི་ཚེས་1ཉིན་རྒྱ་གར་དུ་བདེ་འབྱོར་བྱུང་བ། འདི་ག་ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་གནས་ཐོག་གནས་ཚུལ་སྤེལ་ཡོད་པ་རེད། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།